མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ལད་མོ་ཡིན། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཨོ་ཡ། དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཨོ་ཡ། ཆོལ་ཁ་གསུམ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ། ལགས་སོ། རྟེན་གསུམ། སྐུ་གསུང་ཐུགས་རྟེན། སངས་རྒྱས་སྐུ། སངས་རྒྱས་ཀྱི་གསུང་རབ། དེ་ནས་མཆོད་རྟེན། ཨོ་ཡ། ཡག་པོ་ཞིག་བྱས་སོང་ཨ། ཆོལ་ཁ་གསུམ་བྲིས་སོང་ངས། ཆོལ་ཁ་གསུམ་བྲིས་སོང་། བྲིས་ཚར་བས། ཨ་ནི་ཕྱོགས་བཞི། ཕྱོགས་བཞི། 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 ཤར་ལྷོ་ནུབ་བྱང་། ཨོ་ཡ། འབྱུང་བ་བཞི། ས་ཆུ་མེ་རླུང་། ཨ་ནི། འདོད་ཡོན་རྣམ་ལྔ། གཟུགས་སྒྲ་དྲི་རོ་རེག་བྱ། ཨོ་ཡ། དབང་པོ་ལྔ། མིག་རྣ་སྣ་ལྕེ་ལུས། ཨང་ཡིན་མཁན་ཅན་ནོ་བཞི། ཤོག་བུ། སྣག་ཚ། སྣག་བུམ། པིག་སྨྱུག་རྒྱ་མཚོ་རྒྱ་མཚོ་ཆེན་པོ་བཞི། ཞི་བདེ་རྒྱ་མཚོ་ཆེན་པོ། ཧ་དུ་རྒྱ་མཚོ་ཆེན་པོ། ནུབ་རྒྱ་མཚོ་ཆེན་པོ། ཨོ་ཡ། བྱང་ཆུབ་རབ་རྒྱ་མཚོ། བསླད་པ་བསླུས་པའི་དུས་ན་སྡུག་བདེ་བ་བདེ་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན།